ཐོས་བསམ་ཡག་པོ་བྱས་དེ་ངས་མཚན་ཉིད་དཔེ་ཆ་ལྟ་མཁན་མང་པོ་ཅིག་ལ་ལྟ་བ་དེ་ཡོད་འདུག་བ། དེ་ད་ལོ་རྒྱུས་མང་པོ་ནང་གསལ་བ་རེད། གསང་སྔགས་ཁས་མི་ལེན་ནས། ཁྱོན་ནས། ཡང་། མ་གཞི་སྐབས་དེ་ལ། གསང་སྔགས་པ་དང་སྔགས་པ་གི་བཟོ་འདྲ་དེ་འདྲའི་རིགས་གཅིག་གི་ཏོག་ཙམ་ད་ཐོ་ཅོ་ནས་མ་སོ་བྱས་ཏེ་དེ་ཡིན་གྱི་རེད་བ་ད། དེ་བྱེད་དུས། དཔེར་ན་རྗེ་རེད་མདའ་བ་དེ་ཚོ་གིས་ཡང་དེ་ནས་གསང་སྔགས་ལ་ཅིག་ཐུགས་སྣང་གནང་འོང་དུས་ག་ལ་ཡང་ཚིག་ཚིག་བྱེད་མཁན་འདུག་བ། ལོ་རྒྱུས་ན། དེ་ཡིན་ཙང་ཡང་ཐོས་བསམ་པ་དེ་ཚོ་གིས་སྔགས་ལ་ཏོག་ཙམ་ཅིག་ལབ་སྟེ་ཤོར་རེད་ད་འདི། གསང་སྔགས་ཟེར་ན་ལྟོ་ཚར་གྱི་རེད་ཟེར། གཏོར་མ་དང་ཁྲུས་ཆོག་དང་གཤིན་རྗེ་གཤིན་པོ་རྒྱལ་དབང་དེ་ཚོ་བྱས་ལྟོ་གི་དོན་དག་རེད་བ་ཟེར་ལབ་ནས། འོ་ཐུགས་སུ་བྱས་རྦད་དེ་ཁོ་ར་ཕར་གཡུག་བཞག་འདུག་འོ་དེ་འདྲའི་གི་ཆ་ཚུལ་ཅིག་ཡོད་རེད་ད་དེ། མ་གཞི་དེ་ཕྱིས་སུ་ག་རེ་རེ་གཉིས་རེ་འོང་དེ་ཤོར་བ། འོ་དེ་ཡིན་ཙང་། འོ་ལགས་སོ། རྡོ་རྗེ་འཆང་གི་གོ་འཕང་ལས། འབད་པ་དུ་མས་ཕྱིར་ཕྱོགས་པར་བྱས་ཏེ། གང་ཟག་གཅིག་ལ་སྔགས་དང་མཚན་ཉིད་ཀྱི་ཐོས་བསམ་རྒྱུན་མཐུད་དུ་འདུལ་བ་ཁྲིམས་ཚོད་ཀྱང་མེད་དོ། ཇི་ལྟར་ད་དེ་མཉམ་མེད་ཇོ་བོ་རྗེ་མ་བོད་ངོས་ནས་ཡང་དེ་ལྟར་ཤུགས་ཆེན་པོ་ཡོད་ར། མདོ་སྔགས་གཉིས་དེ་རྦད་དེ་ཁོ་ར་རྣམ་གྲངས་མི་འདྲ་བ་ཡིན་དུས་གང་ལ་ཚ་གྲང་ནང་བཞིན་འགལ་བ་ཡིན་ཟེར། ད་དེ་ཤེས་འདྲ་རེད་དེ་ཟེར་ལབ་དེ་ཤོར་བ། ཡང་གང་ཞིག་གསང་སྔགས་རྡོ་རྗེ་ཐེག་པར་ཁས་འཆེ་བ་ཞིག་ཡིན་ན་ཡང་སྔགས་པ་གིས་ཕར་ཐོས་བསམ་པ་ལ་མོས་རེད་བ། ཞིག་ཡིན་ན་ནི་དེ་ནི་མྱོས་པར་འགྱུར་བའི་ལྟུང་བ་དང་དུས་མ་ཡིན་པའི་ཁ་ཟས་ལ་སོགས་པ་ལོངས་མ་སྤྱད་པ་ལས་ལྟུང་བར་འགྱུར་ཞིང་དམ་ཚིག་དང་འགལ་བ་ཡིན་ནོ་ཞེས་བྱ་བ་ལ་སོགས་པའི་ལོག་པའི་གཏམ་གྱི་སྦྱོར་བ་རྒྱ་ཆེན་སྤེལ་བའི་འདོད་ཡོན་ལ་ཅི་ཕྱིར་སྲེད་པ་དག་རང་གི་འོ་ལགས་སོ་འདོད་པ་དང་མཐུན་པའི་ཡིད་ཤིན་ཏུ་རངས་པར་གྱུར་ཏེ། དེ་ཡི་སྟོབས་ཀྱིས་གསང་སྔགས་ཀྱི་ཚུལ་ལ་ཞུགས་ཕྱིན་ཆད་རབ་ཏུ་བྱུང་བའི་ཚུལ་ཁྲིམས་རྩ་དང་རྩོད་ནས། རེད། ད་སྔགས་ཀྱི་ཅིག་ཉམས་ལེན་བྱེད་མཁན་ཟེར་ན་དེ་ནི་ཉན་ཐོས་ཀྱི་ཚུལ་ཁྲིམས་དགོས་མ་རེད་ཟེར། དེ་གསུངས་བསྡད་མཁན་མང་པོ་བྱུང་བ་རེད་པ་ལ། རྩ་དང་རྩོད་ནས་གདུལ་བྱ་དུ་མའི་འདྲེན་པར་རློམ་པ་ཟེར། ཆེན་པོ་དག་གིས་བཀུར་བ་ཡིན་དུ་ཟིན་ཀྱང་། བླ་མ་ཆེན་པོ་འདྲ་ཡིན་ན་ཡང་དེ་འདྲའི་ཟེར་མཁན་བྱུང་འདུག་བ། ངོ་མའི་གི་རྒྱུ་མཚན་དང་བཅས་བཞིན་དུ་བུ་དང་། འོ་ལགས་སོ་བུ་མོ་དང་ཆུང་མའི་ཚོགས་ཆེན་པོ་མངོན་སུམ་དུ་བབས་པ་ལ་རང་ཉིད་ཀྱང་ཡ་མི་ང་ཞིང་། སུ་ཡང་སྨོད་པར་མི་བྱེད་ལ། དེ་ལྟ་ནའང་རང་གི་སྲིད་དུ་གཏོགས་པ་དག་གིས་རབ་ཏུ་བྱུང་བ་དང་བསྙེན་པར་རྫོགས་པར་འདོད་པ་དག་ཐེ་མི་ཚོམ་པར་བསྒྲུབས་པས། ཇི་ལྟར་སོ་སོ་ལ་སྡོམ་པ་མེད་ན་ཡང་རབ་བྱུང་བསྙེན་རྫོགས་སྒྲུབ་བསྡད་མཁན་དེ་འདྲ་ཡོད་དེ་རེད་བ། ད་དེ་སོ་སོ་ཁོངས་གཏོགས་དེ་ཚོ་ཡ། སྦྱིན་བདག་ལ་ཕར་དེ་གཏོང་མི་འདྲ་བ་བྱེད། རྒྱལ་བའི་བསྟན་པ་ཆེས་ཆེར་དུ་ཉམས་པར་བྱེད་པའི་སྦྱོར་བ་ངན་པ་ལྷུར་བྱེད་པས་ཁྱབ་པར་འགྱུར་བ་ནི་གསང་སྔགས་པ་ལ་འོ་ལགས་སོ་འདོད་པ་སྤྱོད་པ་སྐྱོན་མ་ཡིན་ནོ་ཞེས་པའི་ཚིག་གིས་འཇིག་རྟེན་བསླུས་པ་ཡིན་ནོ། ད་དེ་ཕྱག་རྒྱ་བསྟེན་ཆོག་རེད། དེ་ད་གསང་སྔགས་པ་རེད་བ། དེ་གལ་ཡོད་མ་རེད། འོ་དེ་གསུང་ངོ་ཟེར་ར། དེ་བཞིན་དུ་གསང་སྔགས་ལ་རིགས་པས་སྤྱོད་པ་དོར་བར་བྱ་བ་ཡིན་ནོ་ཞེས་བྱ་བའི་བླུན་གཏམ་ཚོགས་སུ་བསྒྲགས་པས་སྡེ་སྣོད་ལ་བློ་ཁ་ཅུང་ཟད་ཀྱང་མ་ཕྱོགས་པས། གསང་སྔགས་པ་ཁས་འཆེ་བ་དག་བླུན་པོ་རང་དང་མཐུན་པའི་མགུ་ཞེས་པའི་ཚུལ་གྱིས་ཤིན་ཏུ་ཡ་མཚན་པར་བྱོས་ཏེ། གསང་སྔགས་ལ་རྟོག་གེའི་དཔྱད་པ་བྱར་མེད་དོ་ཟེར། ཡང་སྔགས་ལ་ཁྱོད་འདི་རྟོག་དཔྱོད་བྱེད་རྒྱུ་ཡོད་མ་རེད་ཟེར། འོ་དེ་རེད་བ། འོ་ལགས་སོ། དེ་ནས་བྱར་མེད་དོ་ཞེས་བྱ་བའི་ཚིག་འདི་ཙམ་ལ་སྐྱབས་སུ་སོང་ནས། རེད། རྟོག་ཅིང་དཔྱོད་པའི་རྟོག་གེ་བ། དེ་ལ་སྦྱོར་བའི་སྔོན་འགྲོ་རིང་ཟེར། རྩ་རྒྱུད་རྟོག་གསུམ་ནང་ལ་འཇིགས་བྱེད་ཀྱི། འོ་ད་དེ་ཚོ་རེད་བ། ཡང་ན་བླུན་པོ་དད་པ་བསྟེན་ཟེར་དེ་རེད་བ་ད། དེ་ལ་སྦྱོར་བའི་སྔོན་འགྲོ་ཉེ། འོ་དེ་ཚོ་རེད། ད་དེ་ཚོ་བཟུང་སྒྲ་ཇི་བཞིན་པ་བཟུང་ནས་རེད་བ། ཕྱི་རོལ་པའི་གྲུབ་པའི་མཐའ་ལས་ཀྱང་དེ་ནས་མེད་པར་བྱ་བའི་ལུགས། ལུང་རིགས་ལ་བློ་ཁ་མ་ཕྱོགས་པའི་བླུན་པོ་དག་གིས་བསམ་ནས་རྙེད་པའི་དོན་ལ། བླ་མའི་མན་ངག་ལས་འོང་བའི་གསང་སྔགས་ཀྱི་ལམ་གྱི་མཐར་ཐུག་པའོ་ཞེས་བསྒྲགས་པས་ཕལ་ཆེ་བ་དག་རྟོག་དཔྱོད་མི་བྱེད་པར་ཚུལ་དེ་ཉིད་ལ་ཡིད་རྟོན་པར་བྱས་ཤིང་། དེ་ཡི་མཐུས་རྒྱུད་སྡེའི་དགོངས་པ་གྲུ་ཆེན་གྱིས་བཀྲལ་བའི་ལམ་གྱི་གནད་མཐར་ཐུག་པ་དག་མིང་ཙམ་ཡང་འོ་ལགས་སོ་མ་ལུས་པར་བྱེད་དོ། ཡང་འགའ་ཞིག་འོ་ད་དེ་ཚོ་མདོ་སྔགས་ལ་ཕན་ཚུན་གྱི་ལྟ་ཕྱོགས་བཟུང་བསྡད་མཁན་གྱི་སྐབས་དེ་གི་སྤྱི་ཚོགས་ནང་ལ་དེ་འདྲའི་ཏིག་ཏིག་སུ་ཡོད་དེ་ཡིན་ས་རེད་བ། ད་དེ་གསུངས་བསྡད་ཡོད་རེད། ཡང་འགའ་ཞིག་རི་ཁྲོད་དགོན་པ་དག་ཏུ་སོང་སྟེ་དབེན་པའི་གནས་ལ་བརྟེན་ནས་བསམ་གཏན་ལྷུར་ལེན་པར་འདོད་པ་དག་ནི་འདི་སྐད་དུ་ཟེར། མྱོས་པའི་ལྟུང་བ་དང་ཕྱི་དྲོའི་ཁ་ཟས་སྤོང་བ་ལ་སོགས་པ་འདུལ་བ་ལས་གསུངས་པ་དག་ནི་ཉན་ཐོས་ཀྱི་དབང་དུ་བྱས། ད་ཁོང་རྣམ་པ་ཐེག་པ་ཆེན་པོ་ཡིན་གསུངས་པ་རེད་བ། དེ་ཡིན་ཙང་ཉན་ཐོས་ཀྱི་དབང་དུ་བྱས་པ་དང་། ཐེག་པ་འོག་མ་དང་དམན་པ་ལ་མོས་པ་དག་གི་དབང་དུ་བྱས་པ་ཡིན་གྱི། ཐེག་པ་གོང་མ་དང་སེམས་ཀྱི་རང་ངོ་ཤེས་པ་ལ་དེ་འདྲ་བ་འཆིང་བྱེད་ཡིན་པས་དགོས་པ་མེད་དོ་ཞེས་གླེང་ཞིང་། རབ་ཏུ་བྱུང་བའི་ཀུན་ཏུ་སྤྱོད་པ་དག་ཡལ་བར་འདོར་བ་ལ་ཇི་མི་སྙམ་པར་མ་ཟད། ཁ་ཅིག་ནི་བླ་གོས་དང་མཐང་གོས་ལ་སོགས་པའི་རྟགས་ཀྱང་ཕྱིར་དུ་འདོར་བར་བྱེད་དོ། འོ་ད་དེ་འདྲའི་ཡོང་འདུག་གི་འདུག་ལ། དེ་ཡིན་ན་འོང་འདུག་འདུག་ད། དེ་བཞིན་དུ་དེ་ནས་བསམ་གཏན་ལྷུར་ལེན་པ་ནང་ལ་བཞུགས་པས་ནི། ད་ཀུ་ས་ལིའི་ལུགས་དང་། ཨ་ནི་ག་ཟེར་ད། ཐོས་བསམ་པའི་ལུགས་གཉིས་ཟེར་ནས་སོ་སོ་སོ་བཅོས་ཏེ་ཤེས་རོ། ལུགས་འདྲ་བོ་རེད་ད་དེ། དགོངས་འགྲེལ་གྱི་བསྟན་བཅོས་ད་དེ་ཕལ་ཆེར་རྒྱ་ནག་ལ་དེ་ཞེ་པོ་ཅིག་ཡོད་ས་རེད། དེ་དེ་འདྲའི་གི་འགལ་ཟླ་འདྲ་བོ་ཅིག་དགོངས་འགྲེལ་གྱི་བསྟན་བཅོས་དག་ལ་ལྟ་བ་དང་ཉན་པ་ལ་སོགས་པ་ནི་སྤང་བར་བྱ་བ་ཡིན་ཏེ་ཟེར། དེ་དག་ནི་ཕྱིའི་གོ་ཆ་གཅོད་པ་ཙམ་མ་གཏོགས་འདི་ནུ་བ་ལོ་ཉེས་དགོས་མ་རེད་ཟེར། ནང་བསམ་གྱི་ནི་སེམས་ཀྱི་གནས་ལུགས་སེམས་པའི་ཚེ་རྣམ་པར་གཡེང་བའི་རྒྱུ་བྱེད་དེ། ག་རེ་བྱས་ན་གང་ག་རྣམ་རྟོག་རེད་ཟེར་ནས། དེ་དག་མེད་ཀྱང་བླ་མའི་མན་ངག་ལས་གནས་ལུགས་རྟོགས་པར་འགྱུར་བས་ཟེར། བླ་མའི་མན་ངག་མར་བསྒོམས་ཏེ་ནི་གནས་ལུགས་རྟོགས་འགྲོ་གི་རེད། དཔེ་ཆ་ལྟ་དགོས་མ་རེད་ཟེར་ནས་ལབ་ཀྱི་ཡོད་རེད་བ། དེ་བཞིན་དུ་དཀྱིལ་འཁོར་གྱི་འཁོར་ལོ་བསྒོམ་པ་དང་གཟུངས་སྔགས་ཁྱད་པར་ཅན་གྱི་བཟླས་བརྗོད་དང་ཕྱག་འཚལ་བ་དང་མཆོད་པ་འབུལ་བ་ལ་སོགས་པ་སྤྲོས་བཅས་ཀྱི་དགེ་སྦྱོར་དོར་ནས། སྤྲོས་པ་མེད་པར་གནས་ལུགས་ཀྱི་དོན་འབའ་ཞིག་བསྒོམ་པར་བྱ་ལ་ཟེར། གནས་ལུགས་ཀྱི་དོན་བསྒོམ་པ་ལ་ནི་རིགས་པའི་རྗེས་སུ་འབྲང་བའི་ངེས་པ་རྙེད་མི་དགོས་ཀྱི། ཅི་ཡང་ཡིད་ལ་མི་བྱེད་པར་ཐ་མལ་གྱི་ཤེས་པ་རང་སོ། ཤེས་པ་སོ་མ་རང་བབས་སུ་བཞག་པས་ཆོག་ཅིང་བསམ་གཏན་པ་དག་མགྲིན་གཅིག་ཏུ་སྨྲ་བར་བྱེད་དོ། འོང་ལགས་སོ། ད་དེ་རྒྱ་ཡི་བསམ་གཏན་པ་དེ་ཚོ་ལ་ད་ལྟ་དེ་གསུང་རྒྱུ་དེ་ཞེ་པོ་ཅིག་འདུག་ལབ་འདུག་རྒྱལ་བ་རིན་པོ་ཆེ་གིས་འཇར་པན་ལ་དེ་ཞེ་པོ་འདུག་གསུངས་འདུག་གཅིག་གིས་ཁོང་ལ། ཨ་ནི་ཐོས་བསམ་བྱས་ན་སེམས་འཁྲུག་འགྲོ་གི་མ་རེད་པས་ཟེར་ནས་དྲི་བ་ཞིག་གཏོང་སོང་གསུངས་འདུག་འཁྲུག་མ་རེད་ཟེར་ནས་ཕར་འགྲེལ་བཤད་སྐྱོན་ཡིན་ཟེར། འོ་དེ་འདྲ་གསུངས་སོང་། དེ་ལྟར་རྒྱལ་བས་ཚུལ་ཁྲིམས་གཞིར་བྱས་ནས། རྒྱལ་བས་ཟེར། ཚུལ་ཁྲིམས་གཞིར་བྱས་ནས་གནས་ལུགས་ཐོས་བསམ་གྱིས་གཏན་ལ་ཕབ་ཅིང་། དེ་ཡི་དོན་སྒོམ་བྱུང་གི་ཡིད་ལ་བྱེད་པའི་བསླབ་པ་གསུམ་གྱི་གོ་རིམ་རྗེས་སུ་འགྲོ་ལྡོག་མི་འཁྲུལ་བར་གསུངས་པ། ལགས་སོ། དེ་ཉིད་འབད་པས་འགོག་ཅིང་རེད། ད་བསླབ་པ་གསུམ་དེ་ཡ་མ་བྲལ་བ་བྱེད་དགོས་ཀྱི་རེད་པ་ལ། སྔགས་དང་ཕ་རོལ་ཏུ་ཕྱིན་པ་དང་ཐོས་པ་དང་སྒོམ་པ་ལ་སོགས་པ་ཕན་ཚུན་ཚ་གྲང་དང་འགལ་བར་བསམས་ནས་སུན་འབྱིན་པ་དང་། ཐམས་ཅད་ཀྱིས་ཀྱང་སྔགས་པས། ཐམས་ཅད་ཀྱིས་ཀྱང་། དམ་པའི་ཆོས་འདུལ་བའི་བསླབ་ཁྲིམས་རྣམ་པར་དག་པ་ལ། ལགས་སོ། སྙིང་ཐག་པ་ནས་སུན་འབྱིན་པར་བྱེད་པའི་སྒོ་ནས། ད་དེ་སྔོན་ལ་རྗེ་རིན་པོ་ཆེ་གི་ཡར་སྔོན་ལ། ས་སྐྱ་ཀུན་དགའ་རྒྱལ་མཚན་ས་སྐྱ་པཎ་ཆེན་པཎྜི་ཏ་ཆེན་པོ་གིས་ད་སྡོམ་གསུམ་རབ་དབྱེ་མཛད་ནས། ད་དག་ཐེར་འདྲ་མ་སོགས་ད་ཞེ་པོ་ཅིག་བྱས་པ་རེད་ད། དངོས་གནས་ཕལ་ཆེར་ཕར་ཁོང་རང་གིས་བློས་གཏོང་བའི་བཟོ་འདྲ་བ་བྱས་ནས། ད་དེ་ཁྱོན་ནས་ནུས་པ་ཞེ་དྲག་ཐོན་ཡོད་མ་རེད་ཡང་། དེ་སྐབས་དེ་གི་སྤྱི་ཚོགས་དེ་ན་བླ་མ་ཆེན་པོ་ཁ་ཤས་ཁ་གཏད་འདྲ་ཅིག་ལངས་ནས། དེ་ནས་གཞུག་གུ་ད་ས་པཎ་གྱིས་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་སྤྲིངས་པའི་སྤྲིངས་ཡིག་ཟེར་མཁན་ཅིག་ཡོད་རེད། ད་དེ་ནང་ལ་གསུངས་བཞག་རེད། བདག་ཅག་སྟོན་པ་གཙོ་བོར་བྱས་པའི་ཡ། ད་ཉན་མཁན་མི་འདུག་ཟེར། ངས་བཤད་ཡང་མ་བཤད་མི་འདུག་ད་ཁྱེད་རང་ཚོ་ལ་ཡར་བཤད་ཡོང་གི་ཡིན་ཟེར་ནས་ལབ་ནས། མི་ཉན་མཁན་མི་འདུག་ཟེར། ད་བོད་གངས་ཅན། འོ་དེ་གསུངས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་སྤྲིངས་པའི་སྤྲིངས་ཡིག་ཡོད། འོ་དེ་ནང་ལ་ཁ་ཚ་པོ་ཞེ་པོ་ཅིག་གསུངས་རེད། ས་སྐྱ་པཎ་ཆེན་གྱིས་གཙོ་བོ་ད་བཀའ་བརྒྱུད་ལ་ཕར་ད་འཇིག་རྟེན་ཐུན་མོང་སྣང་ངོ་ལ་དོགས་གཅོད་འདྲ་མ་སོགས་གཙོ་བོ་གནང་ས་དེ་བཀའ་བརྒྱུད་རེད་དེ་བ་རེད། བཀའ་བརྒྱུད་ཀྱི་ལྟ་བ་དེ་ཚོ་ལ་དོགས་གཅོད་གནང་བ་མ་ཟད། སྒྲུབ་པའི་གནས་སྟོད་གངས་རི་དང་ཙཱ་རི། འོ་དེ་ཚོ་ལ་ཡང་མཚན་ཉིད་ཚང་བ་ཡིན་མ་ཡིན་གྱི་དོགས་གཅོད་གནང་ཡོད་རེད། དེ་སྡོམ་གསུམ་རབ་དབྱེ་དག་མ་གཟིགས་ནས་ཧ་གོ་རེད་བ། དེ་ལྟར་དེ་འདྲས་གནང་ཡིན་ཙང་ཨ་ནི་བཀའ་བརྒྱུད་ཀྱི་ཕྱོགས་ནས་ལགས་སོ་ཅིག་དགག་པ་དགག་ལན་འདྲ་མ་སོགས་ཏོག་ཙམ་བྱས་བྱས་པ་ཡོད་རེད། འོ་དེ་བྱས་ཏེ་ཨ་ནི་དེ་འདྲས་ཏོག་ཙམ་འཁྲུག་པོ་འདྲ་བྱུང་སོང་རོགས་ལ། འོ་དེ་གི་དེ་ནས་ཞི་བའི་ཅིག་དེ་ལྟར་ད་དེ་སྐབས་ལ་ཅིག་དང་ལེན་འདྲ་མ་སོགས་ཞེ་དྲག་བྱས་མ་ཐུབ་རེད། ད་བཀའ་གདམས་པ་ལ་ལྟ་སྒོམ་སྤྱོད་གསུམ་དེ་ཚོ་གང་གི་ཆ་ནས་ཁོ་བོད་སྤྱི་ཚོགས་ཁོ་རང་གི་ནང་ལ་ཅིག་སྐྱོན་བཏགས་ཡ་ན་ཅིག་མེད་འདུག་ག་ལ། ཨ་ནི་ས་པཎ་གྱིས་གས་གསུངས་ཡོད་མ་རེད། ཨ་ནི་བཀའ་གདམས་པ་གིས་གཏོར་མ་བརྒྱ་རྩ་གཏོང་འོང་དུས་ཟན་གྱི་རིལ་བུ་ཆུ་ནང་བླུགས་ནས་མཆོད་པ་ཞིག་བྱེད་ཀྱི་འདུག་དེ་ལ་ཁུངས་འཁྱེར་ཤོག་ཟེར་ནས་ལབ་པ་རེད། ཟེར་ལབ་པ་རེད་ཟེར་རེད། ཟན་རིལ་ཆུ་ལ་སྦྱར་བ་དེ་ལ་ཁུངས་མེད་ཟེར། ད་ལྟ་གཏོར་མ་བཏང་ཡོད་རེད་བ། ཇོ་བོ་རྗེ་ནས་མར་བརྒྱུད་པའི་ཆབ་གཏོར་འདུག་བ། འོ་དེ་ལ་ཁུངས་མེད་ཟེར། དེ་ཙམ་གྱིས་གསུངས་ཡོད་ཟེར། གཞན་ཅིག་ཞེ་དྲག་གསུངས་ཡོད་མ་རེད་ཟེར། འོ་དེ་ཡོད་རེད། ད་ནམ་རྒྱུན་ལོ་རྒྱུས་ནང་འོ་དེ་འདྲའི་དོགས་པ་མང་པོ་སྐྱེ་ཡོད་རེད། ད་དེ་ཚོ་གཅིག་བྱས་ན་དངོས་གནས་བསྟན་པ་ལ་དགོངས་ནས་ཁོ་མཐའ་གཞན་འདྲ་བ་ཅིག་བཀག་ནས་དེ་བྱེད་བཞིན་འདུག་ག་ལ། བཀའ་དྲིན་ཆེན་པོ་རེད་འདུག་བ། མ་གཞི་དེ་འདྲའི་གི་ཅིག་ཤ་ཚ་བའི་སྐད་ཆ་འདྲ་བ་དེ་བཤད་མཁན་དཀོན་པོ་རེད་བ། གཡས་ལ་ལྟ་དགོས་རེད། གཡོན་ལ་ལྟ་དགོས་རེད། ད་རྒྱབ་ལ་ལྟ་དགོས་རེད། མདུན་ལ་ལྟ་དགོས་རེད། ལས་སླ་བོ་ཅིག་སུས་བཤད་ཐུབ་རེད་ད། རེད་བ་ད། བླ་མ་ཆེན་པོ་ཅིག་ཡིན་ན་འཁོར་ལོངས་སྤྱོད་རྙེད་པ་བཀུར་སྟི་གང་ག་བློས་གཏོང་ཐུབ་ཀྱི་མ་རེད། བཤད་ཐུབ་ཡ་ཁག་པོ་རེད་བ། དེ་སྤྱི་ཚོགས་ནང་། འོ་དེ་ཡིན་དུས་ཅིག་ཁ་ཐུག་ཁ་ཐུག་ལ་བསྟན་པ་འཛིན་མཁན་དེ་ཚོ་གི་དུས་སུ། ཤ་ཚ་བའི་གཏམ་ལ་སྙན་པོ་མེད་ཟེར་མཁན་ཚོ་འདྲ་རེད་བ། ཁ་ཐུག་ཁ་ཐུག་ལ་དུས་སུ་གསུང་ཡ་དེ་ཚོ་ལ་ཕན་ཐོགས་ཡོད་དེ་ཡིན་རེད་པས། དངོས་གནས། ང་ད་ཐུགས་ཟེར་རེད། དེ་ཚོ་བཀའ་དྲིན་ཆེན་པོ་རེད་ཨ། དེ་དྲན་དེ་རེད་ངས་ནི། དེ་ལྟར་རྒྱལ་བས་ཚུལ་ཁྲིམས་གཞིར་བྱས་ནས། གནས་ལུགས་ཐོས་བསམ་གྱིས་གཏན་ལ་ཕབ་ཅིང་། དེ་ཡི་དོན། ལགས་སོ། ད་དེ་རེད་སོང་། འོ་ད་དེ་རེད། དེ་ཡི་དོན་སྒོམ་བྱུང་གི་ཡིད་ལ་བྱེད་པའི་བསླབ་པ་གསུམ་གྱི་གོ་རིམ་རྗེས་སུ་འགྲོ་ལྡོག་གིས་མི་འཁྲུལ་བར་གསུངས་པ། ད་མདོ་སྡེ་རྒྱན་ལས་བསླབ་གསུམ་གྱི་གོ་རིམ་གསུངས་ཡག་དེ་རེད་བ། འབད་པས་འགོག་ཅིང་སྔགས་དང་ཕ་རོལ་ཏུ་ཕྱིན་པ་དང་ཐོས་པ་དང་སྒོམ་པ་ལ་སོགས་པ་ཕན་ཚུན་ཚ་གྲང་དང་འགལ་བར་བསམས་ནས་ཟེར། ལགས་སོ། སུན་འབྱིན་པ་དང་ཐམས་ཅད་ཀྱིས་ཀྱང་དམ་པའི་ཆོས་འདུལ་བའི། ལགས་སོ། འདུལ་བའི་བསླབ་ཁྲིམས། རྣམ་པར་དག་པ་ལ་སྙིང་ཐག་པ་ནས་སུན་འབྱིན་པར་བྱེད་པའི་སྒོ་ནས། རེད་ད་རེད། དངོས་གནས་དེ་རིང་ཁ་ཐུག་འདྲ་བོ་ཡིན་ན། རྗེ་བདག་ཉིད་ཆེན་པོ་གིས་མར་ཅིག་སྲོལ་བཏོད་བཞག་གི། ད་ཅིག་གཙོ་བོ་གདན་ས་གསུམ་རེད་བ། གདན་ས་གསུམ་གྱི་བསླབ་པ་སློབ་གཉེར་རེད། རྟགས་ཆ་ལུགས་དུག་ལོག་གོན་སྟངས། དེ་ཚོ་ཡག་པོ་མ་བྱས་ན། སྨོན་ལམ་ཚོགས་སྟངས་རེད། ག་རེ་བྱས་ན་ཡང་། ང་རང་ཚོ་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ཐམས་ཅད་ཀྱི་ཅིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ་ད། དེ་དངོས་ཡོད་གནས་སྟངས་རེད་བ་ད། གང་ག་ལ་ཕན་བདེ་ཞིག་ཡོད་རེད། ད་གདན་ས་གསུམ་གྱིས་ཡག་པོ་མ་བྱས་ན་དེ་ནས་ཆ་ལེ་ཆོ་ལེ་བྱས་བསྡད་ན་ད་དེ་ཚོད་ཀྱི་དེ་རེད་གི་མི་འདུག་ཆོས་བརྒྱུད་རིས་སུ་མ་ཆད་པ་ཐམས་ཅད་ཀྱི་སོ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 འི་བླ་མ་གོང་མ་དེ་ཚོ་གི་ཕྱག་སྲོལ་ཐུན་མོང་མ་ཡིན་པ་ཡོད་བསྡད་པ་དེ་ཚོ་གཞིར་བཟུང་ར། ཡང་ཅིག་གསར་འཛུགས་འདྲ་དེ་འདྲའི་གསར་པ་དེ་འདྲའི་ཨོ་ལགས་སོ་ཅིག་ཚོགས་ཡ་དེ་ཅིག་ག་རེ་ཡིན་ན་རྟགས་ཆ་ལུགས་རེད། གང་ག་ཡིན་ན་ཅིག་དག་ཐེར་གནང་དགོས་ཡ་དེ་ཚོ་ཁོ་མིག་དཔེ་ལྟ་ས་འདྲ་བོ་ཆགས་བསྡད་ཡོད་རེད་བ་ད། ལྷག་པར་དུ་ཡ་ད་ལྟ་ན་ང་རང་ཚོ་ཅིག་ཆབ་སྲིད་གནས་སྟངས་ཀྱི་རེད་ད། ཆོས་བརྒྱུད་གཞན་རྣམ་པ་གི་སྔོན་མ་བསླབ་པ་སློབ་གཉེར་གྱི་གཞི་སྟེགས་སུ་ཡོད་བསྡད་པ་དེ་ཚོ་ལ་ཉམས་ཆག་འདྲ་མ་སོང་མང་པོ་བྱུང་ནས་དེ་ཆགས་བསྡད་ཡོད་རེད་བ། དེ་ཆགས་སོང་དུས་ད་དེ་རིང་ཁ་སང་འདྲ་བོ་ཡིན་ན་ཨ་ནི་མཚན་ཉིད་ཀྱི་གཞུང་ལྟ་ཡ་དང་རྩོད་པ་རིགས་ལམ་གྱི་སྒོ་ནས་གཏན་ལ་ཕབ་པ་དེ་ད་ཤུགས་མ་ཐུབ་ཀྱི་ད་པས་བོད་བརྒྱུད་ནང་བསྟན་ཡོངས་ལ་ཁྱབ་འགྲོ་གི་འདུག་བ་ད། ད་ན། ད་དེ་ཁོ་མངོན་སུམ་ཚད་གྲུབ་འདྲ་བ་ཅིག་རེད་བ་ད། ཇི་ལྟར་འོ་ད་དུས་སུ་ཅིག་ང་རང་ཚོ་སུ་ཡིན་ན་ཆོས་བརྒྱུད་རིས་སུ་མ་ཆད་པའི་སུ་ཡིན་ན་ཁོ་ཅིག་བོད་ལ་དགོས་ཡག་གི་ཅིག་ཆ་རྐྱེན་འདྲ་བ་ཅིག་བདག་པོ་རྒྱག་དེ་ངས་ཅིག་སུས་བདག་པོ་རྒྱག་ཐུབ་ན་དེ་ནི་མ་འོངས་པར་ཕན་འོང་དེ། དེ་ནི་ལེགས་ཆ་ལེན་ཆོག་དེ་ནི་གཅིག་ཡང་གཅིག་ནང་ལ་ཡང་མེད་དེ་ངས་ཆགས་སོང་ན་དེ་ནི་ག་ནས་ལེན་རྒྱུ་ཡོད་མ་རེད་བ། འོ་ད་དུས་ཟེར་ད་དེ་ཡིན་དུས་ཁོ་ཅིག་ག་རེ་བྱས་ན་ད་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གི་དྲིན་ལན་གྱི་རྒྱུ་གིས་ད་ཕན་ཐོགས་ཡོང་བསྡད་ཡོད་རེད། ད་མངོན་སུམ་གྱི་ཕན་ཁོ་རང་། ཐུགས་བསྐྱེད་སྨོན་ལམ་གྱི་འཕྲུལ་གཅིག་གི་རེད་བ་ད། དེ་ཡིན་ཙང་སྔགས་དང་ཕ་རོལ་ཏུ་ཕྱིན་པ་དང་དེ་ཐམས་ཅད་དམ་པའི་ཆོས་འདུལ་བའི་བསླབ་ཁྲིམས་རྣམ་པར་དག་པ་ལ་སྙིང་ཐག་པ་ནས་སུན་འབྱིན་པར་བྱེད་ཅིང་ཁ་བ་ཅན་པའི་ལྗོངས་དུ་རྒྱལ་བའི་བསྟན་པའི་གཟུགས་བརྙན་ཙམ་ཞིག་ལྷག་མ་གྱུར་པའི་ཚེ། རྗེ་བཙུན་རིན་པོ་ཆེ་འདི་ཉིད་དམ་པའི་ཆོས་འཛིན་པའི་སྨོན་ལམ་རླབས་པོ་ཆེ་ཡོངས་སུ་གྲུབ་པའི་མཐུས་བྱང་ཕྱོགས་ཀྱི་རྒྱུད་འདིར་བསྟན་པ་རིན་པོ་ཆེ་གསོ་བའི་སླད་དུ་ཉེ་བར་བྱོན་ཏེ། གོང་དུ་ཇི་སྐད་བརྗོད་པའི་ཚུལ་གྱིས་རང་གཞན་གྱི་དོན་ལ་སོགས་བསམ་གྱིས་མི་ཁྱབ་པ་དག་ལ་རྨད་དུ་བྱུང་བའི་བརྩོན་པ་དྲག་པོ་ལྷུར་མཛད་པའི་དེང་སང་གི་དུས་ན་ཐོས་པ་དག་གིས་དེ་ནས་ཐོས་བསམ་པ་དག་གིས་ཐོས་བསམ་ལ་བརྩོན་པ་ལྷུར་བྱེད་པའི་ཚེ་ཡང་བསླབ་པའི་གཞི་ལ་གཅེས་སྤྲས་སུ་བྱེད་པ་དང་། ད་རེ་བ་བསླབ་པ་གསུམ་ཀ་མཉམ་དུ་ཉམས་སུ་མདོ་སྔགས་པའི་ཆ་ཚང་བ་མཉམ་དུ་བ་ཉམས་སུ་ལེན་ཡ་ཡོད་པ་དེ་རེ་བ་རང་གཅེས་སྤྲས་སུ་བྱེད་པ་དང་། ཁྱད་པར་དུ་ཡང་སྡེ་སྣོད་འཛིན་པ་ཅུང་ཟད་ལ་སོགས་དྲག་པར་སྒོམ་ཕྱིན་ཆད་ཆང་དང་དུས་མ་ཡིན་པའི་དེ་ནི་ཁ་ཟས་སོགས་འཇུག་རྙོག་ཏུ་སྤྱོད་པ་ལ་ངོ་ཚ་བའི་གནས་སུ་བྱེད་པ་དང་། སྔོན་དུས་སུ་གྲྭ་ས་ཆེན་པོ་དག་གིས་རབ་ཏུ་བྱུང་བ་ཕལ་ཆེ་བས་གདིང་བ་དང་ལྷུང་བཟེད་ལ་སོགས་པའི་དགེ་སྦྱོང་གི་ཡོ་བྱད་དག་ངོ་ཤེས་པར་དཀའ་བར་གྱུར་ཅིང་། བླ་གོས་དང་མཐང་གོས་དེ་སྣམ་ཕྲན་ལེབ་བུར་སྦྱར་བ་ལ་སོགས་པ་རྣ་བས་ཀྱང་ཐོས་པར་མ་གྱུར་བས། དེང་སང་ཁ་ཆེ་དང་རྒྱ་ནག་གི་བར་ཐམས་ཅད་དུ་དགེ་སྦྱོང་གི་རྟགས་དང་ཆ་ལུགས། འོ་ད་ཁ་ཟས་དོན་དེ་ཡང་དེ་ཚོ་རེད། ད་འདུལ་བ་ལ་དངོས་གནས་པས་ལྟ་རྒྱུ་རིག་རྒྱུ་ཡོད་ལ་གི་ད་པས་ཕན་ནུས་ཆེན་པོ་གཅིག་གི་ད་ལྟའི་གནང་བཞག་པ་དེ་ད་འོ་ལགས་སོ། རིས་སུ་མ་ཆད་པའི་མཁས་པ་མང་པོ་གིས་པའི་མངོན་སུམ་ཐོས་གྲུབ་ཀྱི་བསྔགས་བརྗོད་གནང་བསྡད་ཡ་དེ་རེད་དེ་བར་ད་དེ། འོ་དགེ་སྦྱོང་གི་རྟགས་དང་ཆ་ལུགས་རྣམ་པར་དག་པ་དེ་ལྟ་བུ་དང་། ཆང་དང་ཆོས་འབྲུའི་ཁ་ཟས་སྤོང་བ་དང་། བྱིན་ལེན་དང་རུང་ཆུ་དང་ནུས་ལྷག་ཉ་སྲུང་ལ་སོགས་པ་བསླབ་པའི་གཞི་ཕྲ་མོ་གཅིག་ཡན་ཆད་ལ་ནན་ཏན་དུ་བྱེད་པའི་དགེ་སྦྱོང་ཚུལ་དང་མཐུན་པས་ཁྱབ་པར་གྱུར་པ་འདི་འདྲ་བ་ནི་བདག་ཅག་གི་དཔལ་ལྡན་བླ་མ་དམ་པ་རྗེ་བཙུན་རིན་པོ་ཆེ་འདི་ཡི་འབའ་ཞིག་གི་བཀའ་དྲིན་མ་ཡིན་ན་གཞན་གང་ཞིག་ལ་བརྟེན་ནས་བྱུང་བར་གྱུར་པར་སོམས་ཤིག་ཟེར། དེ་བཞིན་དུ། འོ་ལགས་སོ། སྡེ་སྣོད་འཛིན་པ། དེ་བཞིན་དུ་གང་ཞིག་སྡེ་སྣོད་ལ་ཐོས་བསམ་བློས་བྱས་པ་དེ་ཉིད་འབའ་ཞིག་ལ་ཞེན་པ་ཆེས་ཆེར་འཐིབས་པར་གྱུར་པས། གྲགས་པའི་བ་དན་གྱིས་མཛེས་པར་གྱུར་པ་དག་ལའང་ཉམས་སུ་ལེན་པ་ལ་ཉེ་བར་མཁོ་བའི་ཚེ་རང་གི་རྒྱུད་ཡོངས་སུ་འདུལ་བར་བྱེད་པའི་ཚུལ་གཞུང་ལུགས་ཆེན་མོ་དག་ནས་གསུངས་པ་ལག་ཏུ་བླང་བའི་རིམ་པ་འདི་ལྟ་བུའོ་ཞེས་བྱ་བ་ནི་ཅུང་ཟད་ཀྱང་བསྟན་དུ་མེད་ཅིང་། ཇི་ལྟར་ད་མི་ཚེ་ཁོ་རང་ཐོས་བསམ་སྐྱོན་ཅན་བྱས། དཔེ་ཆ་ཅན་དེ་ད་འོང་ཉམས་སུ་ལེན་དུས་ག་ལ། དེ། རི་ཁྲོད་འདྲ་བོ་ཅིག་སྔགས་པ་འདྲ་བོ་ཅིག་ག་ས་ལ་འགྲོ་ནས། ཨ་ནི། པོ་ཏི་ཆུང་ཆུང་མ་ཅིག་མན་ངག་འདྲ་ཤོད་ནས་ཅིག་བྱེད་དུ་དགོས་མཁན་ཅིག་ཡོད་ར། ད་དེ་འགྲིག་གི་ཡོད་མ་རེད། ད་ང་རང་ཚོ། གང་ཉམས་སུ་ལེན་པ་དེ་ད་ལྟ། གང་མ་ཅིག་གཞུང་ལུགས་ལ་ཐོས་བསམ་བྱས་པ་དེ་ཉམས་སུ་ལེན་དགོས་རེད་བ། བཀའ་གདམས་ཀྱི་དེ་ང་ཐོས་དུས་ཚེ་ན་བསམ་སྒོམ་འདུག་ཟེར། ང་བསམ་པའི་ཚེ་ན་ཐོས་སྒོམ་འདུག་ང་ཨ་ནི་པས་སྒོམ་པའི་ཚེ་ན་ཐོས་བསམ་འདུག་ཟེར། ང་བཀའ་གདམས་ཕྱོགས་ཆ་མ་ལོང་བ་ཟེར། དེ་ཡིན་ཙང་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་གི་རེད། དེ་རེད་འོང་བ་མ་རེད་བ་ད། དེ་ཡིན་དུས་ད་དེ་རིང་ཁ་སང་ལྟ་བའི་ང་རང་ཚོ་ལ་དེ་སྐྱོན་དེ་ཡོང་འགྲོ་ཡོད་རེད་ད། མི་ཚེ་དཔེ་ཆ་ལྟ་ནས་ཨ་ནི་ཉམས་སུ་ལེན་དུས་ག་ལ་ཨ་ནི་ཡང་ཅིག་ལམ་རིམ་ཟེར་ནས་བཟོས་དུས་ག་ལ་རྡོག་རྡོག་གཅིག་ག་ལ་རང་མཆོང་འགྲོ་དགོས་ངེས་བཟོ་འདྲ་ཅིག་དེ་འོང་འདུག་དེ་རེད་ད་རེད། ལམ་རིམ་དེ་ཞེ་པོ་ཅིག་རེད། དེ་ལ་མཆོང་དགོས་རེད། སྒོམ་ངེས་པར་དུ་དགོས་རེད། དགོས་རེད། དེ་ཡིན་ན་གཞུང་ཆེན་མོ་དེ་ལམ་རིམ་དེ་སྦྱངས་ནས་ལྟ་རྒྱུ་རེད་མ་གཏོགས་ཅིག་གི་གཞུང་ཆེན་མོ་དེ་ཐོས་བསམ་བྱེད་ཡ་དེ་ཕར་གཡུག་ཨ་ནི་ལམ་རིམ་ཟེར་ནས་པོ་ཏི་ཁ་ཤས་ཀྱིས་འཇུ་བདེ་བའི་སྐད་ཆ་མ་རེད། དེ་ཁྱོན་ནས་བྱེད་རྒྱུ་ཡོད་མ་རེད་ད། འོ་དེ་ཡིན་ཙང་བྱང་ཆུབ་ལམ་གྱི་རིམ་པའི་ནང་གི་དེ་ནི་གདམས་ངག་ཟབ་ཆོས་མཐོང་ཆོས་ཡོད་བསྡད་པ་དེ་དང་ཨ་ནི་གཞུང་ཆེན་མོ་སྤྱོད་འཇུག་ལྟ་བུ་དེ་ད་ནི་དེ་སྦྱངས་ནས་དེ་ནི་ཉམས་ལེན་བྱས་ནས་འགྲོ་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་བ་ལ། དེ་ཟེར་གྱི་འདུག་བ། དེ་བཞིན་དུ་དེ་ནས་ད་འདི་འདུག་བ་དེ་གྲགས་པའི་བ་དན། གཞུང་ལུགས་ཆེན་པོ་དག་ནས་གསུངས་པ་ལག་ཏུ་བླང་བའི་རིམ་པ་འདི་ལྟ་བུ་ཞེས་ཅུང་ཟད་ཀྱང་བསྟན་དུ་མེད་ཅིང་། གཞུང་ལུགས་ཆེན་མོ་དག་ན་དེ་ལྟ་བུའི་ཉམས་ལེན་གྱི་གནད་ཡོད་པའི་ཐེ་ཚོམ་ཙམ་ཡང་མེད་པ་ཟེར། ད་ཉམས་ལེན་གྱི་མན་ངག་ཟེར་མཁན་དེ་གཞུང་ཆེན་མོ་ནང་ལ་ཡོད་མ་རེད་ཟེར་ནས། གང་གི་ཚེ་རང་ཉིད་ནི། རང་ཉིད་ན་སོ་ཡོལ་བའི་ཕོ་ཉས་ཟིན་པས་འཆི་བདག་གི་ཆད་པ་ལ་འཇིགས་པ་ཅུང་ཞིག་སྐྱེས་པར་གྱུར་པ་ན། བླུན་པོ་ཅི་ཡང་མ་ལབ་པར་རི་ཕུག་ཏུ་མི་ཚེ་ཡོལ་བར་བྱེད་པ་ཞིག་གི་དྲུང་དུ་སོང་སྟེ། ད་དེ་འདྲའི་འོང་དེ་ཤོར་བ། སོང་སྟེ་ཟེར། དེས་ཇི་སྐད་བཤད་པའི་གདམས་ངག་ལས་ཅུང་ཟད་ཀྱང་འདའ་བར་མི་ནུས་ཤིང་། སྔོན་ཆད་ཐོས་བསམ་ལ་ཇི་སྙེད་ཅིག་འབད་པ་ཇི་སྙེད་བྱས་པ་ཐམས་ཅད་འགྱོད་པ་ལྷུར་ལེན་པའི་ཡུལ་དུ་བྱས་ནས། ད་དཔེ་བསགས་འདུག་ད་དེ་སྔ་དཔེ་ཆ་ལྟ་ཡ་དེ་ད་གོ་ཆོད་མི་འདུག་ཟེར་ནས་ལབ་འདི་ནས། ལགས་སོ། འགྱོད་པ་ལྷུར་ལེན་པའི་ཡུལ་དུ་བྱས་ནས་ཅི་ཡང་ཡིད་ལ་མི་བྱེད་པར་དུད་འགྲོའི་སྒྲུབ་ཐབས་ཧ་ཤང་གི། ལགས་སོ། རིང་ལུགས་པ་ལ་གནས་བཞིན་དུ་གསུང་རབ་ཆེན་པོ་རྣམས་འཆི་བའི་ཚེ་དགོས་པ་མེད་པར་འཛིན་པའི་ཆོས་སྤོང་བའི་ལས་ཀྱི་སྒྲིབ་པ་ཤིན་ཏུ་ཆེ་བས་ནོན་བཞིན་དུ་ཚེ་ཡི་དུས་བྱེད་པར་འགྱུར་བ་འདི་ཉིད་འབའ་ཞིག་ཏུ་ཟད་པ་ལས། ད་དེ་སྐྱོན་དེ་སྤྱིར་བཏང་ནས་ཁོ་ཅིག་གདམས་ངག་གང་ག་ལ་ཡོང་བསྡད་ཡག་གི་ཉེན་ཁ་ཡོད་རེད། ད་གཅིག་པུ་མ་རེད་བ། སེམས་ངོ་ལྟ་བ་གཅིག་པུ་ཡིན་གྱི་མ་རེད། ད་དེ་དེ་འདྲ་འོང་བསྡད་ཀྱི་ཡོད་རེད་བ། ད་གཞུང་ཆེན་མོ་ལ་རྒྱག་ཡ་དེ་ཅིག་མ་རེད་ན་རེད། འོ་དེ་ཡིན་ཙང་ནི་དེ་ནི་འོ་ལགས་སོ། མཐར་ཐུག་པའི་གཞུང་ལུགས་ཆེན་མོ་དག་ལ་ཡིན་པ། དེང་སང་གི་ཚེ་ཉམས་ལེན་གྱི་གནད་མཐར་ཐུག་པ་སྟོན་པ་ནི་གཞུང་ལུགས་ཆེན་མོ་དག་ཡིན་པ་ཡིད་ཆེས་ནས་ཅུང་ཞིག་ཉམས་སུ་ལེན་པར་འདོད་པའང་ཚུལ་ཁྲིམས་ལ་གཅེས་སྤྲས་སུ་བྱེད་པ་གཞི་བྱས་ནས་བསགས་སྦྱང་ལ་འབད་དེ་གསུང་རབ་ཆེན་མོ་དག་གི་དགོངས་པ་ཤིང་རྟ་ཆེན་པོ་དག་གིས་བཀྲལ་བ་དང་མཐུན་པ་ཉམས་སུ་ལེན་དགོས་པ་ད་དེ་རེད། དེ་འདི་རེད། འོ་ད་དེ་འདྲའི་ཕར་བཞག་ནས་ཨ་ནི་ཅིག་འོ་ལགས་སོ། རྩ་རླུང་ཐིག་ལེ་གཅིག་པུ་གཅིག་སྒང་ནས། ཡང་ན་ང་རང་ཚོ་འདྲ་བ་ཡིན་ན། གཞུང་ཆེན་མོ་དེ་ཚོ་ཕར་བཞག་དེ་ནས་ཁ་འདོན་བསམ་གཏན་གྱི་སྲོལ་ཡིན་ཟེར་ནས། འོ་ལགས་སོ། ཅིག་དཀྱིལ་འཁོར་གྱི་ཆོ་ག་དང་། ཨ་ནི་བདག་བསྐྱེད་ཁ་ཤས་ཅིག་ཡར་བཞག་ནས་ད་དེ་ཉམས་ལེན་གྱི་གཙོ་བོ་ཡིན་བསམ་ནས་བསྡད་བསྡད་ན། བྱང་ཆུབ་ཀྱི་སེམས་དང་། ཡང་དག་པའི་ལྟ་བ་དེ་གི་བྲོ་བ་ཅིག་མེད་ན་རེད་ཨ། གཞུང་ཆེན་མོ་ནང་ལ་གསུངས་པའི། དེ་ནས་སྔགས་ཁ་ཕོ་རེད་བ་ད། ཁོ་སྣུམ་ཐིག་འདྲ་དེ་ཁ་ཕོ་ཡོད་རེད་བ་ད། འོ་ད་དེ་འདྲའི་མ་སོང་བ་ཅིག་དགོས་རེད་ཟེར་ད་བསླབ་བྱ་གནང་གི་རེད་ད་ང་རང་ཚོ་གང་ག་ལ། དེ་ཡིན་ཙང་ནི་དེ་ནི། བསགས་སྦྱང་ད་ག་རེ་དགོས་རེད་ཟེར་ན་བསགས་སྦྱང་ལ་དེ་ནི་འབད་དེ་ཟེར། གསུང་རབ་ཆེན་པོ་དག་གི་དགོངས་པ་ཤིང་རྟ་ཆེན་པོས་བཀྲལ་བ་དང་མཐུན་པ་ཉམས་སུ་ལེན་དགོས་ཀྱི། གཞན་དུ་ན། འོ་ལགས་སོ། དེ་ནི་ངལ་བ་ལྷུར་བྱེད་པའི་དཀའ་བ་ཇི་ཙམ་སྤྱད་དེ་ཟིན་ཀྱང་། འོ་ལགས་སོ། འབད་པ་འབྲས་བུ་མེད་པ་ཡིན་ནོ་སྙམ་པའི་གོ་བ་རྣམ་པར་དག་པ་ཆགས་པ་དང་ཟེར། ཚུལ་དེ་དང་མཐུན་པ་ཉམས་སུ་ལེན་པའི་བཤེས་གཉེན་དམ་པ་མཐའ་ཡས་པ་ཞིག་གིས་ཁ་བ་ཅན་གྱི་ཡུལ་གྲུ་ཀུན་ཏུ་ཁྱབ་པར་གྱུར་ཏེ་ཆོས་མ་ཡིན་པ་ཆེས་ཆེར་ཉམས་སྨད་པར་གྱུར་པ་འདི་ཡང་བདག་ཅག་གི་རྗེ་བཙུན་འདི་ཉིད་འབའ་ཞིག་གིས་བཀའ་དྲིན་མཛད་པ་མ་ཡིན་ན། ཡོད་ཀྱང་སྣང་དུ་མི་རུང་བ་སུ་ཞིག་གིས་བཀའ་དྲིན་རྗེས་སུ་དྲན་པར་བྱ། དེ་བཞིན་དུ་དེང་སང་གི་ཚེ་ན། མཚན་ཉིད་ཀྱི་ཆོས་ལ་ཐོས་བསམ་ལྷུར་བྱེད་པའི་བཤེས་གཉེན་དག་ཀྱང་། དེ་ཙམ་ཞིག་གིས་ཡིད་མི་ཚིམ་པར་གསང་སྔགས་རྡོ་རྗེ་ཐེག་པ་ལ་ཁྲོ་བ་ཆེན་པོས་འཇུག་པ་ལྷུར་ལེན་ཞིང་། སྔོན་ཆད་སྔགས་ཀྱི་མན་ངག་མཐར་ཐུག་པ་ནི་རྒྱུད་སྡེ་ལ་ལྟོས་མི་དགོས་པར་བླ་མའི་མན་ངག་ལ་ཐོས་པ་ཙམ་གྱིས་ཆོག་པར་འཛིན་ལ། ད་ལྟ་མན་ངག་གིས་རྟོགས་པར་བྱ་བའི་ཟབ་དོན་མཐར་ཐུག་པ་ནི་རྒྱུད་སྡེ་རིན་པོ་ཆེ་རྣམས་ཁོ་ན་ལ་ཡོད་པར་རྟོགས་ནས་དེ་རྟོགས་པར་བྱ་བའི་དོན་དུ། རྒྱུད་སྡེ་རིན་པོ་ཆེ་དག་ལ་འབད་པས་དོན་དུ་གཉེར་བ་དང་། སྔོན་ཆད་རྒྱུད་སྡེའི་དགོངས་པ་གྲུ་ཆེན་གྱིས་བཀྲལ་བ་དང་མཐུན་པའི་མན་ངག་གི་གནད་ཐམས་ཅད་ཕལ་ཆེ་བ་མིང་ཙམ་ཡང་མ་མཆིས་པར་གྱུར་པ་ལས་དེང་སང་གི་ཚེ། རྗེ་བླ་མ་འདི་ཉིད་ཀྱི་གསུང་གི་བདུད་རྩི་མྱོང་བ་ལ་བརྟེན་ནས་རང་གིས་བརྩོན་པས་བསྒོམ་པ་ལ་འགྲུབ་པར་བྱས་ན་ནི་གདོན་མི་ཟ་བར་ཚེ་འདི་ཉིད་ལ་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་བྱེད་པའི་ཐུབ་པར་ནུས་པའི་མན་ངག་གི་གནད་གྲུ་ཆེན་གྱི་དགོངས་པ་ལྟར་འཁྲུལ་མེད་དུ་གོ་ནས་བསྐྱེད་རྫོགས་ཀྱི་ལམ་ལ་དཔྱིས་ཕྱིན་པའི་ངེས་པ་རྙེད་ཅིང་ཚུལ་དེ་བཞིན་དུ་སྒྲུབ་པ་དང་། དམ་ཚིག་སྡོམ་པ་ལ་གཅེས་སྤྲས་སུ་བྱེད་ཅིང་ལྷ་ཡི་རྣལ་འབྱོར་ལ་གནས་པ་དང་། ལགས་སོ། དེ་ནས་ག་རེ་ཟེར། རྒྱུད་སྡེའི་དོན་ལ་མི་འཇིགས་པ་བརྙེས་པ་དང་། སྐལ་ལྡན་རྗེས་སུ་འཛིན་པའི་རྡོ་རྗེ་སློབ་དཔོན་ཆེན་པོའི་གོ་འཕང་ཐོབ་པ་དང་། བསྐྱེད་རྫོགས་ལ་གོམས་པར་བྱེད་པའི་རྒྱུད་སྡེ་དང་མཐུན་པའི་མྱོང་བ་ཕུལ་དུ་བྱུང་བ་འཁྲུངས་ཏེ། བོད་ལ་གྲུབ་ཐོབ་ཏུ་གྲགས་པ་དུ་མ་ཞིག་གིས་སྒྲུབ་པར་མི་ནུས་པའི་ཏིང་ངེ་འཛིན་བརྟན་པོ་བརྙེས་པ་དང་། ལྷག་པའི་ལྷས་བྱིན་གྱིས་བརླབས་ཤིང་བསྙེན་སྒྲུབ་དང་བཟླས་པ་ལ་གོམས་པ་རྨད་དུ་བྱུང་བའི་རང་གཞན་གྱི་བདུད་དང་བར་དུ་གཅོད་པ་ལ་སོགས་པ་ཐོགས་པ་མེད་པའི། སྔགས་ལ་སྤྱོད་པ་ལ་སོགས་པ་ལ་ཐོགས་པ་མེད་པའི་ནུས་པ་དང་ལྡན་པ་ལ་སོགས་པ་དང་། མདོར་ན་རྒྱུད་སྡེ་དང་མཐུན་པའི་རྡོ་རྗེ་འཛིན་པ། སོ་སོར་ཐར་པ་དང་འདུལ་བའི་ཀུན་སྤྱོད་རྣམ་པར་དག་ཅིང་། ད་སྡོམ་པ་གསུམ་ལྡན་ཟེར་བ་དེ་རེད་བ་ད། ལགས་སོ། བྱང་ཆུབ་སེམས་དཔའི་བསླབ་པའི་གནས་དག་ལ་ཐེག་པ་ཆེན་པོའི་སྡེ་སྣོད་དང་མཐུན་པར་གཅེས་སྤྲས་སུ་བྱེད་པ། སྡོམ་པ་གསུམ་གྱི་ཆུ་བོ་ཡན་ལག་བརྒྱད་དང་ལྡན་པའི་ཐུགས་རྒྱུད་རྙོག་པ་མེད་པར་ལེགས་པར་གཏམས་པའི་སྡེ་སྣོད་འཛིན་པ་བརྒྱ་ཕྲག་མང་པོ་ཞིག་གིས་ནུབ་ཕྱོགས་ཛ་ལན་དྷ་ར་ནས་ཤར་ཕྱོགས་རྒྱ་མཚོ་ཆེན་པོ་ལ་ཐུག་གི་བར་རྒྱ་ནག་གི་རྒྱལ་ཁམས་ཡན་ཆད་དུ་ཅི་རིགས་པས་ཁྱབ་པར་གྱུར་པ་འདི་ལྟ་བས་ནི། རྗེ་བླ་མ་འདི་ཉིད་འབའ་ཞིག་གིས་རྨད་དུ་བྱུང་བའི་འཕྲིན་ལས། ལགས་སོ། དཔག་པར་དཀའ་བ་ཡིན་ནོ། གཞན་ཡང་བདག་ཅག་གི་བླ་མ་འདི་ནི་སྔོན་ལེགས་པར་བྱས་པའི། ད་དེ་བཞིན་ག་རེ་ཟེར་ན་དོན་བསྡུས་ན་ད་རང་གི་རྒྱུད་ལ་སྦྱར་རྒྱུ་རེད། རེད་བ། ད་དོན་དག་གཞུང་ཆེན་པོ་དང་མན་ངག་པ་གཉིས་གཉིས་སོ་སོ་མི་སྤྱོད་པ་བྱས། དེ་ནས་རང་གི་ཡང་ཅིག་ཉམས་ལེན་ག་རེ་བྱས་ན་ཡང་ཅིག་གཞུང་ཆེན་པོ་དེ་ཚོ་གི་ནང་ལ་གསུངས་བཞག་པ་དེ་ཚོ་ཉམས་ལེན་ལ་ཅིག་གང་ཐུབ་བྱེད་ར། ཨ་ནི་ཐོས་བསམ་སྒོམ་གསུམ་ཡང་ཡ་མ་བྲལ་བ། ལམ་བསླབ་པ་གསུམ་དེ་ཡང་ཅིག་ཡ་མ་བྲལ་བ། ཚུལ་ཁྲིམས་དེ་གཞི་བཞག་ཅིག་གཙོ་བོ་དེ་རེད་བ། འོ་ད་དེ་བྱེད་དགོས་རེད་ཟེར། ད་བསླབ་བྱ་རེད་བ། དེ་འདྲ་དེ་ནི། ལགས་སོ། སྔོན་དུ་ལེགས་པར་སྤྱད་པའི་རྒྱུ་ཡི་སྟོབས་བསམ་གྱིས་མི་ཁྱབ་པ་ཞིག་ལ་གོམས་པར་མཛད་པའི་སྟོབས་ཀྱིས་སྐུ་ཚེ་འདི་ཉིད་ལ་ཆོས་དང་མཐུན་པའི་ཚོགས་ཆེན་གྱི་ཅུང་ཟད་ཀྱང་བྲི་བར་མི་འགྱུར་བ་ལྟ་ཞོག་གི། གངས་དང་རི་སུལ་དང་བས་མཐའ་དང་དགོན་པའི་གནས་དག་ཏུ་གཅིག་ཏུ་དབེན་པ་ལ་ཐུགས་གཞོལ་བའི་ཚེའང་དབུས་གཙང་། མདོ་ཁམས། རྒྱ་ནག་ཁ་ཆེ་ཚུན་ཆད་ཀྱི་འབྱོར་བའི་ཁྱད་པར་རྨད་དུ་བྱུང་བ་དང་ཉེ་བར་མཁོ་ཞིང་རྐྱེན་དུ་འབད་པའི་ཡོ་བྱད་ཀྱི་ཁྱད་པར་གང་ཅི་རུང་བ་ཐམས་ཅད་དད་པའི་ཤུགས་ཀྱིས་ཡིད་ཀྱི་བརྟན་པ་ཉམས་པའི་སྐྱེ་བོ་མཆོག་དང་། ལགས་སོ། གཙོ་བོ་དང་དམན་པ་དང་བར་མ་དག་གིས་དམ་པ་འདི་ཡི་བསོད་ནམས་ཀྱི་ཞིང་ལ་དགེ་བའི་ལོ་ཏོག་བསྐྲུན་པའི་སླད་དུ་རྒྱུན་མི་འཆད་པར་སྤྱན་ལམ་དུ་འབབ་པར་ཉེ་བར་འགོད་པ་དང་། ད་དཔེར་ན་ལྷ་ལྡན་སྨོན་ལམ་ཆེན་མོ་ལྟ་བུ་གཅིག་པུ་ལ་ཡང་ཨ་ནི་མཆོད་འབུལ། ཕྱག་མཆོད་འབུལ་གྱི་དེ་ནས་ཚོགས་བསགས་སྒྲིབ་སྦྱོང་ག་རེ་ཟེར་བྱས་སོང་རེད་བ། དེ་ལྟ་བུ་ལ་ཡང་དངོས་གནས་ཀྱི་བསོད་ནམས་ཀྱི་སྒོ་མང་པོ་ཅིག་རེད་བ་ད། ཆོས་ཀྱི་བསྙེན་བཀུར་བའི་ཚུལ་ནི་སུས་ཀྱང་དེ་ནས་ཚད་བཟུང་བར་མི་ནུས་ཤིང་། གྲངས་སུ་བརྩི་བར་མི་ནུས་ལ། སྔོན་ཆད་བོད་ཀྱི་དགེ་བའི་བཤེས་གཉེན་མཆོག་ཆེན་པོ་ཅན་གྲགས་པའི་བ་དན་གྱི་མཛད་པ་སུ་ལའང་དེ་ལྟ་བུའི་བྱུང་བའི་གཏམ་བརྗོད་པ་མེད་དོ། དེ་ལྟ་ནའང་དེ་དག་ཐམས་ཅད་རྒྱལ་པོ་དང་གཙོ་བོ་དང་མི་དཔོན་དང་སྐྱེས་པ་དང་བུད་མེད་སོགས་ཀྱི་ངོར་ལྟ་བ་དང་ལན་ལ་རེ་བ་སོགས་ཀྱི་ཆེད་དུ་ཟང་ཟིང་གི་འདུ་འགོད་ལྷུར་ལེན་པའི་དད་པས་བྱིན་པ་ཆུད་ཟོས་པར་བྱེད་པ་ལྟ་སྨོས་ཀྱི། ལགས་སོ། ལྟ་ཅི་སྨོས་ཀྱི། བདག་ཉིད་ཡོངས་སུ་འཛིན་པའི་དྲི་ཙམ་ཡང་མི་མངའ་བ་བསྟན་པ་འབའ་ཞིག་ལ་དགོངས་པའི་ཐུགས་ཀྱི་གདུལ་བྱ་མཐའ་ཡས་པ་དག་ལ་ཚད་བཟུང་བ། ལགས་སོ། ཚད་བཟུང་མི་ནུས་པའི་སྦྱིན་པའི་སྐྱོན་ཐམས་ཅད་དང་བྲལ་བ་གཏོང་བ་ལྷུར་མཛད་པས་བསྡུ་བའི་དངོས་པོ་བཞི་ཡི་སྒོ་ནས་སེམས་ཅན་མཐའ་དག་རང་རང་གི་སྐལ་བ་དང་འཚམ་པར་སྨིན་ཅིང་གྲོལ་བར་མཛད་པ་མཛད་ལ། གཞན་ཡང་གཙུག་ལག་ཁང་དང་བདེ་བར་གཤེགས་པའི་སྐུ་གསུང་ཐུགས་ཀྱི་རྟེན་དང་དཀོན་མཆོག་གསུམ་གྱི་མཆོད་པ་དང་བླ་མ་གོང་མ་དག་གི་འདས་མཆོད་ནང་མ་དང་དེ་བཞིན་གཤེགས་པའི་དུས་མཆོད་ཆེན་པོ་ལ་སོགས་པ་མཆོད་པ་ནང་མ་དང་ཀློག་པ་དང་སྒྲུབ་པ་ལྷུར་ལེན་པ་བརྒྱ་ཕྲག་མང་པོ་ཞིག་གི་འཚོ་བའི་ཡོ་བྱད་དུ་གཏོང་བ་ལ་སོགས་པའི་ཚུལ་བསམ་པར་མི་ནུས་ཏེ། དེ་ཡི་ཕྱིར་དམ་པ་འདི་སྐུ་ཚེ་རིལ་པོ་ལ་ཡོ་བྱད་ཅི་འདྲ་བ་ཞིག་ལ་ཐུགས་ཀུན་ཏུ་ཆགས་པར་གྱུར་ཏོ་ཞེས་བྱ་བའམ། ནས་འབྲུ་གཅིག་ཡན་ཆད་ཀྱི། ཅེས་བདག་གིར་མཛད་དོ་ཞེས་བྱ་བའམ། ཁས་སྐྱེས་འདྲ་བོ་དེ། བུ་ལོན་གཏོང་ཡ་འདྲ་བོ་དེ་འདྲ། བདག་ཉིད་ཀྱི་འཚོ་བའམ་ཡོ་བྱད་ཀྱི་སླད་དུ། ལགས་སོ། ཞིང་བྲེ་གང་གི་ས་ཙམ་ཡང་བདག་གིར་མཛད་དེ། ཞིང་ཁ་འདྲ་བོ་དེ་འདྲ་གཞིས་ཀ་འདྲ་བོ་ཅི་གང་བདག་གིར་བྱས་མ་མྱོང་རེད་གསུངས་འདུག་ལགས་སོ། ཞིང་བྲེ་གང་གི་ས་ཙམ་ཡང་བདག་གིར་མཛད་དོ་ཞེས་གླེང་བའི་གོ་སྐབས་ཅུང་ཟད་ཀྱང་མེད་པས་དཔེ་རེ་བ་དངོས་གནས་རེད། ཚུལ་མ་ཡིན་པའི་ལས་ཀྱི་མཐའ་ཐམས་ཅད་ཐོག་མ་མེད་པ་ནས་རང་གི་ངང་གིས་སྤངས་པ་ཞིག་སྟེ། འདི་ནི་འདི་ཡི་རྣམ་པར་དག་པ། ཐར་པ་ཆ་ཕྲ་མོ་ཞིག་ཡིན་མོད་ཀྱི། དེ་ལྟ་ན་ཡང་གངས་རིའི་ཁྲོད་ཀྱི་ཆེན་པོ་དུ་མ་ཞིག་གི་རྣམ་པར་ཐར་བས་འདི་ཙམ་ལའང་འགྲན་པར་བཟོད་པ་མ་ཡིན་ནོ། དེ་བས་ན་དེ་ནི་སྔོན་འཕགས་པའི་ཡུལ་དུ་སྟོན་པ་མྱ་ངན་ལས་འདས་པའི་མཛད་པ་བསྟན་ནས་ལོ་གྲངས་ལོ་བརྒྱ་ཕྲག་མང་པོ་དག་འདས། སྡུད་པར་བྱེད་པའི་འཕགས་པ་དག་ཞི་བའི་དབྱིངས་སུ་བསིལ་བའི་དངོས་པོ་ཐོབ་པར་གྱུར་པ་ན། ཐེག་པ་ཆེན་པོ་བཀའ་མ་ཡིན་ནོ་ཞེས་སྐུར་བ་འདེབས་པ་དག་གིས་འཆད་པར་བྱོས་ཏེ། རེ་ཞིག་འཕགས་པའི་ཡུལ་དུ་ཐེག་པ་ཆེན་པོ་མིང་ཙམ་ཡང་མ་ལུས་པ་ལྟ་བུ་ནུབ་པར་གྱུར་པའི་ཚེ། འཕགས་པ་ཀླུ་སྒྲུབ་བྱོན་ཏེ་རྒྱལ་བས་ལུང་བསྟན་པ་ལྟར། སྔགས་དང་ཕར་ཕྱིན་གྱི་ཐེག་པ་ཆེན་པོའི་སྙིང་པོ་མཐའ་དག་གཞི་ནས་སོན་ཞིང་ལོག་པར་སྨྲ་བ་ཐམས་ཅད་ཚར་བཅད་དེ་ཐེག་པ་ག་ཟེར་ཐེག་པ་ཆེན་པོའི་བསྟན་པ་ཉིན་ལྟར་གསལ་བར་མཛད་པས། འཕགས་པའི་ཡུལ་དུ་འཕགས་པ་ཀླུ་སྒྲུབ་རྒྱལ་བ་ཉིད་ལས་ཀྱང་བཀའ་དྲིན་ཆེ་བ་བསྙོན་མི་ནུས་པ་ཤིང་རྟའི་སྲོལ་འབྱེད་ཆེན་པོ་འཕགས་ཆེ་བ་དང་། གྲུབ་ཆེན་ཕལ་ཆེ་བ་དང་མཐུན་པ་ཉིད་དུ་ཡིད་ལ་བརྣགས་ཏེ་འདུག་གོ། འཕགས་པའི་ཡུལ་དུ་འཕགས་པ་ཀླུ་སྒྲུབ་ཀྱིས་རྒྱལ་བའི་བསྟན་པ་ལ་བྱ་བ་ཆེན་པོ་མཛད་པ་ཇི་ལྟ་བ་དེ་བཞིན་དུ། དུས་ཀྱི་ཐ་མ་འདི་ལྟ་བུར་གྱུར་པ་ན་རྗེ་བླ་མ་འདི་ཉིད་ཀྱིས་གངས་རིའི་ཁྲོད་འདིར། རྒྱལ་བའི་བསྟན་པའི་སྙིང་པོ་མཐའ་དག་རྒྱལ་བའི་དགོངས་པ་ཇི་ལྟ་བ་བཞིན་དུ་གཞི་ནས་བསླངས་ཏེ་གསལ་བར་མཛད་པ་ཡང་ཚུལ་དེ་དང་ཁྱད་པར་མ་མཆིས་པ་ཡིན་པས། སྐྱེས་བུ་དམ་པའི་ངོ་མཚར་བའི་མཛད་པ་ཕུལ་དུ་བྱུང་བ་དག་མཐོང་ཞིང་ཐོས་པ་ཙམ་ཉིད་ནས། དུག་སྦྲུལ་གྱིས་གླ་རྩིའི་དྲི་ཚོར་བ་བཞིན་དུ་ཡིད་འཚེར་བའི་མར་དུ་ཉལ་བ་ལྟ་བུ་མི་བྱེད་པ། བདག་ཉིད་ལ་ལ་སོགས་རྗེས་སུ་ལྟ་བར་བྱོས་ཤིག་ཟེར། ད་བློ་ཁ་ནང་དུ་ཕྱོགས་ནས་ཨ་ནི་དེ་བྱེད་ཤོག་གསུངས་ཡིན་ས་རེད་ད། རིག་པའི་གནས་ལ་དཔྱད། ཨ་ནི་བྱུང་རབས་དེ་ཚོ་ཀློག་དེ་འདྲས་བྱས་ནས་ཨ་ནི་ཧ་གོ་རེད། ད་དེ་ཡིན་ས་རེད། ད་འདིར་སྨྲས་པ་ཟེར། ད་དེ་ཚིགས་བཅད་དེ་ཡིན་ས་རེད། དེ་ནས་དཔལ་ལྡན་གསུང་རབ་ཀུན་ལ་ལྟ་བའི་མིག་དྲི་མེད་རིགས་པའི་འདྲེན་བྱེད་སྟོང་ལྡན་པ། ཁྱོད་ཀྱི་དངོས་སྟོབས་རིགས་པའི་ལག་ཉར་གྱིས། མཐར་འཛིན་རི་བོ་མེང་གེ་བླ་མར་མཛད། ད་བརྒྱ་བྱིན་གྱི་ཕྱག་གཡས་ཀྱི་རྡོ་རྗེ་དེ་གིས་རི་ཡི་རྐང་པ་བཅག་པའི་ལོ་རྒྱུས་ཅིག་ཡོད་རེད་བ། བརྒྱ་བྱིན་ལ་རི་འཇོམས། འོ་དེ་ཡིན་ས་རེད། གསུང་རབ་ལ་ཨ་ནི་གསུང་རབ་ཀུན་ལ་ལྟ་བའི་ཤེས་རབ་དེ་བརྒྱ་བྱིན་ལ་མིག་མང་པོ་ཡོད་པ་དེའི་གཟུགས་སུ་བཀོད་ཡིན་ས་རེད། དྲི་མེད་རིགས་པའི་འདྲེན་བྱེད་སྟོང་ལྡན། ཁྱོད་ཀྱི་དངོས་སྟོབས་རིགས་པའི་ལག་ཉར་གྱིས། མཐར་འཛིན་རི་བོ་མེང་གེ་བླ་མར་བྱས། འོ་ད།